བརྒྱ་བྱིན་གྱི་ལོ་རྒྱུས་ནི་རྒྱས་པ་ནི་ངས་ད་རེས་བཤད་ཐུབ་ཀྱི་མ་རེད། གཞན་ན་ནི་ལྟེ་བ་བརྒྱ་བྱིན་ཞུ་ནས་དེ་ཕྱག་ན་རྡོ་རྗེ་རེད། དེ་ཡིན་ཙང་སངས་རྒྱས་1000གི་ནང་གི་མུན་པ་སྣང་མཛད་ཟེར་མཁན་དེ་རེད། ཁོང་ཐ་མ་དེ་མཁས་པ་ཡིན་ཙང་སངས་རྒྱས་དང་པོ་ཐང་ག་ལོག་གི་བསྟན་པ་དེ་ཁོང་གསུང་གི་ཡིན་ཟེར་མཁན་རེད། ད་དེ་ནས་མ་བྱས་ནི་གཞན་ཞེ་དྲག་བཤད་སྟངས་ཅིག་མི་འདུག་ཁོང་མི་ས་སངས་རྒྱས་རིན་ཆེན་སྙིང་པོའི་དྲུང་ནས། པའི་ཐུགས་རེ་བ་བཅས་ནས། བསྐལ་པ་མང་པོ་རིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་དེ་འདྲ་རེད་ལ་ཚུར་བཤད་ཐུབ་ཡ་ཡོད་མ་རེད། ད་ང་རང་ཚོའི་འདི་ཁོང་གི་སྐུ་སྐྱེ་འདྲ་པོ། སྐུ་སྐྱེ་འདྲ་པོ་བཤད་ན་ནི། བོད་ལ་བུ་སྟོན་ཐམས་ཅད་མཁྱེན་པ་རིན་ཆེན་གྲུབ་ཟེར་ཡ་དེ། བོད་ལ་ཀུན་མཁྱེན་རྒྱལ་པོ་ཡ་དེ་ཡོང་གི་རེད་དེ་བརྒྱ་བྱིན་རེད། ཁོང་གིས་དེའི་སྔས་ལ་རྒྱ་གར་ལ་ནི་གྲུབ་ཆེན་བི་ར་པ་ཟེར་མཁན་དེ་རེད། བི་ར་པ། བི་ར་པ་དེ་དགོན་པ་ནང་ལ་བཞུགས། གྲུབ་ཆེན་ཤ་སྟག་པའི་མཁས་གྲུབ་ཆེན་པོ་པཎྜི་ཏ་ཤ་སྟག་ཅིག་གི་500ཙམ་ཡོད་པའི་ཚོད་རེད། དེ་ནང་ལ་བཞུགས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་རེད། དགེ་བསྐོས་རེད། ཁོང་གིས་དུས་རྒྱུན་པའི་གསང་སྔགས་ཀྱི་དེ་གནང་བ་ཡིན་ཙང་། འཁོར་ལོ་བདེ་མཆོག་དྲུག་ནི། དེ་མང་པོ་བཤད་རྒྱུ་འདུག་ཡ། དེ་ནི་དེ་བྱས་ཙང་དམ་ཚིག་གི་རྫས་འདྲ་བོ་དེ་དེང་སང་དགོས་ཀྱི་འདུག་བ། ཚོགས་གཏོང་ས་ཆང་དགོས་ཀྱི་འདུག་བ། ཁོང་གི་ཆང་ད་སྣོད་ཆས་ཆུང་ཆུང་ཅིག་ནང་ལ་ཅིག་ཉར་ནས་སྦས་ནས་ཉར་བསྡད་ཡོད་རེད། ཁྱོད་རང་ཆང་ཉར་མཁན་དགོན་པ་ནས་བསྡད་ཆོག་གི་མ་རེད། ལུས་ཤུགས་སོང་བ་རེད། ཁྱོད་འདི་གནོད་གི་མ་རེད་དེ་གཞན་པར་གནོད་གི་རེད། ད་རེ་བ་ཆེ་གཞན་པ་ཚོ་གིས་ཆང་ཉར་ཅིག་སྨན་སྤྲུལ་རེ་ཡོང་གི་རེད་དགོངས། ཁྱོད་རང་ལ་གནོད་གི་མ་རེད་དེ་གཞན་པ་ལ་གནོད་གི་རེད། འདོད་མི་ཆོག་གསུངས། དེ་ནས་ཡང་ད་ང་འགྲོ་གི་ཡིན་གསུངས། ང་ངན་པ་རེད་ཟེར། ད་འབྲེལ་ལམ་ཉམས་ནས་ང་དཔེ་ཡིན་པ་ཡིན་ཙང་ངན་པ་རེད་ཟེར། ངན་པ་སྒོ་ནས་མ་འགྲོ་རུང་གི་མ་རེད་གསུངས་ནས་ཁོང་བཞུགས་གདན་འདི་ང་འདི་ཁས། གནམ་ཡང་ནང་ལ་ཐོན་སོང་བ་རེད། གནམ་ཡང་ནང་ལ་ཐོན་ནམ་མཁའ་ལ་ཡར་ཐོན་སོང་། དེ་ནས་ཕར་ཕེབས་ཆུ་བོ་གངྒཱ་ས་ལ་ཕེབས། ཆུ་བོ་གངྒཱ་ལ་ཟམ་པ་ཡོད་མ་རེད། ཆུ་བོ་གངྒཱ་སྒང་ལ་འགྲོ་གྲོས་བྱས་དུས་ང་ངན་པ་རེད། ཆུ་ཁྱོད་རང་བཙོག་པ་བྱས་ཡོང་ངས་བརྒལ་ན་ཁྱོད་ང་ལམ་རག་རོགས་ཞུ་གསུངས་པ་རེད། ཆུ་ཕྱེད་ཀ་ཡར་ཆད་ཆུ་ཕྱེད་ཀ་མར་ཆད་ནས་ཁོ་རང་ཆུ་ཕ་རི་མ་སླེབས་བར་ཆུ་སྤོ་ལུག་གི་གྲམ་ཐང་སྒང་ལ་ཕེབས་ནས། དེ་འདྲ་གི་གྲུབ་ཆེན་ཞིག་རེད། མུ་སྟེགས་པའི་ལྷ་ཁང་གཅིག་ནང་ལ་ཡང་ལྷ་ཆེན་པོ་གཅིག་རྡོ་རེད། རྡོ་སྐུ་པ་ར་ཅིག་བྱས། དེ་ན་ར་ལུག་བསད་ནས་པའི་དམར་མཆོད་དེ་ཞེ་པོ་བྱེད་ཀྱི་ཡོད་རེད། ཉི་མ་རེ་ལ་སྲོག་ཆགས་པའི་100ལྷག་ཙམ་དེ་ལ་བསད་མི་མང་པོ་གིས། བྱས་ཙང་ཁོང་དེར་ཕེབས་ནས་ཞབས་ཀྱི་ཐལ་མོ་གི་སྦུབས་ལྕགས་བརྒྱབ་ནས་ལྷ་དེ་ས་ལྷ་ཁང་ནང་ལོགས་མ་གཡུག་ཕྱི་ལོགས་སྤྲང་ལམ་གཡུག་དང་། དེ་མུ་སྟེགས་པ་ཚོ་གིས་ཁོང་ལ་བཟོད་གསོལ་གྱིས་ལྷ་དེ་ཡར་ལྷ་ཁང་ནས་བཞག་རོགས་གྱིས། ཁོང་ཚོ་བཞག་ཐུབ་ཀྱི་མ་རེད། ལྷ་ཆེན་པོ་རེད། མ་གཡུག་ཟེར། ད་འོ་ན་ཁྱོད་རང་ད་ནི་བཟོ་སྲོག་ཆགས་མ་བསད་པ་འབྲས་ཀྱི་མཆོད་པ་མ་གཏོགས་ཤ་ཁྲག་གི་མཆོད་པ་བྱས་མི་ཆོག་པ་ཁས་ལེན་གྱི་ནི་ངས་བཞག་འོ། ཤ་ཁྲག་གི་མཆོད་མི་ཆོག་པ་འབྲས་ཀྱི་མཆོད་པ་བྱས་ནས་ན་ཡར་བཙུགས། ཡང་ལྷ་མོའི་སྐུ་ཁྱོད་རྡོ་སྐུ་རེད། རྡོ་རེད། རྡོ་གི་ལྷ་མོའི་སྐུ་མུ་སྟེགས་པའི་ལྷ་རེད། ཅེས་ཡོད་རེད་བ། དེའི་མགོ་ལ་གཅིག་གཞུས་པ་རེད། མགོ་ལ་གཅིག་གཞུས་ནས་མགོ་དེ་འདྲ་སྐེ་ནང་བཅུག་བཞག་པ་རེད། ཨ་ནི་ཨ་མཆོག་དེ་ནས་འཐེན་པ་རེད། ཡར་འཐེན་ནས་འོ་ཡང་སྐེ་ཡར་བཏོན་པ་རེད། ལྷ་མོ་དེ་ལ་མིང་དེ་ལ་ལྷ་མོ་རྣལ་འབྱོར་མ་ཟེར། རྣལ་འབྱོར་མ། རྣ་བ་ནས་འཇུས་ནས་འཐེན་ཙང་རྣལ་འབྱོར་མ་ཟེར། ད་བས་གྲུབ་ཆེན་བི་ར་པ་གིས་རྒྱ་གར་ལ་བའི་མཛད་པ་རྒྱ་ཆེན་པོ་བསྟན་པའི་དོན་དང་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ནས་ཨ་ནི་ཡང་བལ་ཡུལ་ལ་ཕེབས་པ་རེད། བལ་ཡུལ་ལ་ཕེབས་ནས་བལ་ཡུལ་ལ་ལྷ་མོ་ཙནྡྲི་ཀ་སྐུ་གཅིག་རྡོ་སྐུ་རང་བྱོན་བྱུང་ནས་དེང་སང་ལས་ཡོང་ཕང་ཐིང་བའི་འོག་གི་གྲོག་མོ་ཁ་དེ་ཡོང་། རྡོ་སྐུ་དེ་ལ་ཡ་སྲོག་ཆགས་བྱེ་བ་གཅིག་གི་མཆོད་སྦྱིན་མ་བྱས་ན་ལོ་3000ཐུག་ལ་བལ་ཡུལ་སྟོང་པ་བྱེད་ཀྱི་རེད་ཟེར་ནས་བཅུ་དྲུག་ཡི་བར་བལ་པོ་རྒྱལ་པོ་གིས་སྲོག་ཆགས་བྱེ་བ་གི་མཆོད་སྦྱིན་བྱས་རྩ་བ་ནས་མེད་ནས། ཨ་ནི་ཁོང་ལ་ཞུས་ནས་ག་འདྲས་བྱེད་དགོས་ཀྱི་རེད་ཟེར་དུས། སྲོག་ཆགས་བསད་དགོས་ཀྱི་མ་རེད། འབྲས་ཁལ་100ཁྱེར་ཤོག་གསུངས། ཨ་ནི་ཁོང་གིས་སྦྱིན་སྲེག་བཀྲག་ནས་ཏི་རི་སྦྱིན་སྲེག་ཐབ་ནང་དུ་ཕུལ་གྱི་ཡོད། མི་མང་པོ་གིས་མཇལ་གྱི་ཡོད། མཇལ་བསྡད་དུས་ལྷ་མོ་ཙནྡྲི་ཀ་རང་བྱོན་ཡོད་མཁན་དེ་རྡོ་གི་སྐུ་དེ་སྦྱིན་སྲེག་ཐབ་ནང་སླེབས་ཏེ་ཡོད། ཁོང་གིས་ཏིལ་རེ་རེ་བླུགས་པའི་སྐོར་དུ་ཏིལ་རི་བོ་ཏིལ་འབྲུ་ལ་རེ་རེ་མི་གཞན་དུ་ར་དང་ལུག་རི་བོ་སྲོག་ཆགས་ཤ་སྟག་ལ་གྱུར་ནས་ཙནྡྲི་ཀ་དེའི་ཁ་ནང་ལ་ཆུར་ཆུར་འགྲོ་གི་ཡོད་པ་དེ་མི་མང་པོ་གིས་མཇལ། འོ་དེ་འདྲ་གི་གྲུབ་ཆེན་བི་ར་པ་དེ་གི་བའི་འགྲོ་དོན་རྒྱ་ཆེན་པོ་མཛད་ནས་ད་ངས་མང་པོ་བཤད་ཐུབ་མ་སོང་། ཨ་ནི་ཁོང་གི་སྐྱེ་བ་རྗེས་མ་ཡང་སྲིད་དེ། སྟོད་ཀྱི་པཎ་ཆེན་ཤཱཀྱ་ཤྲཱི་ཟེར་མཁན་དེ། ད་ཁོང་རྒྱ་གར་གྱི་གྲུབ་ཆེན་གྱི་ནང་ནས་འགྲན་ཟླ་མེད་མཁན་ཅིག་རེད། ད་རྗེས་མ་པཎ་ཆེན་ཤཱཀྱ་ཤྲཱི་ཟེར་བོད་ཀྱི་བསྟན་འཛིན་གྱི་དཔེ་མཁས་པ་ནང་ནས་གཞན་དུ་མི་འདུག་བསྟན་པ་ལ་བཀའ་དྲིན་ཆེ་ཤོས། དཔལ་ལྡན་ཟེར་ཡ་དེ་པཎ་ཆེན་ཤཱཀྱ་ཤྲཱི་ཟེར་ཡ་འགྲན་ཟླ་དང་བྲལ་བ་ཅིག་ཁོང་གི་ཡང་སྲིད་རེད། ཤཱཀྱ་ཤྲཱི་གི་སྐུ་སྐྱེ་དེ་ནས་མར་ད་ལང་སོ་རྗེས་མ་རང་ཡིན་མིན་མི་ཤེས། ད་ཡང་སྲིད་གཅིག་ནི་བུ་སྟོན་རིན་ཆེན་གྲུབ་རེད། བུ་སྟོན་ཐམས་ཅད་མཁྱེན་པ་རིན་ཆེན་གྲུབ། རིན་ཆེན་གྲུབ་ཀྱི་སྐུ་སྐྱེ་གཅིག་ནི། ད་རྗེ་རིན་པོ་ཆེ་གི་སློབ་མ་གཙོ་བོ་བགྲེས་པ། འདུལ་འཛིན་གྲགས་པ་རྒྱལ་མཚན་ཟེར་འདུལ་བ་འཛིན་པ་བས་རྒྱ་གར་གྱི་འདུལ་འཛིན་དང་ཁྱད་མེད་པ་ཅིག། ཞེ་པོ་ཅིག་ཡིན་ཟེར་ཡ་དེ་རེད། འདི་ཚོའི་གྲགས་པ་རྒྱལ་མཚན་རེད། གྲགས་པ་རྒྱལ་མཚན་གྱི་སྐུ་སྐྱེ་ཡང་སྲིད་གཉིས་པ་དེ་པཎ་ཆེན་བསོད་ནམས་གྲགས་པ་རེད། དེ་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཟེར་བའི་ཁོ་ཚོའི་སྐུ་ཕྲེང་གསུམ་པ་བསོད་ནམས་རྒྱལ་མཚན་གྱི་བླ་མ་རེད། དབུ་སྐྲ་གཙུག་ཕུད་བཞེས་མཁན་པཎ་ཆེན་བསོད་ནམས་གྲགས་པ་རེད། ད་དེའི་སྤྲུལ་སྐུ་དེ་བསོད་ནམས་ཡེ་ཤེས་དབང་པོ། མཁས་པ་ཞེ་པོ་ཅིག་བྱུང་བ་རེད། ད་བསོད་ནམས་ཡེ་ཤེས་དབང་པོ་གི་ཡང་སྲིད་དེ་གྲགས་པ་རྒྱལ་མཚན་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན། སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་རྒྱལ་བ་སྐུ་ཕྲེང་ལྔ་པ་ལས་གང་མི་མཛད་པའི་ཐུགས་སྣང་དཀར་པོ། གཞན་དང་མི་འདྲ་བ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དགུང་ལོ་13སྒང་ནས་མཁས་པ་ཆེན་པོ་ཆགས་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སློབ་མ་རེད། ད་པཎ་ཆེན་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ལ་ཞེ་དྲག་གི་སྐད་གྲགས་ཆེན་པོ་བྱས་ནས་དེ་འདྲ་ཡོད་པ་ཡིན་ཙང་། ཨ་ནི། གནས་ཆུང་ཆོས་སྐྱོང་གིས་སྔོན་མ་རྗེ་རིན་པོ་ཆེ་ཞལ་བཞུགས་དུས། ད་ང་ལ་མི་ལག་ཅིག་དགོས་འདུག་མི་ལག་ཅིག་དགོས་འདུག་མི་ལག་བྱེད་རོགས་བྱེད་ཟེར་གྱིན་རྗེ་རིན་པོ་ཆེ་དང་ཞབས་ཕྱི་ཚོ་བས་ལོགས་སུ་བཞུགས་བསྡད་ས་ལ་ལབ་ཡོང་གི་ཡོད་རེད། ཁོ་རང་གི་རེ་བ་དེ་ལ། ཁོ་རང་གི་བསྟན་པ་སྲུང་མཁན་སྲུང་མ་ཅིག་དགོས་ཀྱི་ཡོད་རེད། དེ་མཁས་གྲུབ་རིན་པོ་ཆེ་གིས་བྱེད་རོགས་བྱེད་ན་བསམ་གྱི་ཡོད་རེད། མཁས་གྲུབ་རིན་པོ་ཆེ་ཁ་ཚ་ནས་མ་གསུངས་པ་ཁ་པར་བཞུགས་བསྡད་འདུག་ཉི་མ་རྟག་པར་ང་ལ་མི་ལག་བྱེད་རོགས་ཟེར་སྤུ་གུ་ཆུང་ཆུང་ཅིག་ཡོང་ནས། དེ་ཞུ་བསྡད་པ་ཡིན་ཙང་ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་དེ་བས་སྐུ་ནས་བགྲེས་པོ། པའི་སློབ་མ་གི་ནང་ནས་རྒན་ཤོས་རེད། དེ་འདྲ་ཡིན་ཙང་ཨ་ནི། བགྲེས་པོ་གི་བས། རྗེ་རིན་པོ་ཆེ་སྐུ་མདུན་ཁོས་ཞུ་བསྡད་ཙང་ལྟ་བ་ཐུགས་ཚེར་གནང་ནས་ད་ཁྱོད་རང་ཁ་པར་སྡོད། ཁྱོད་རང་ལ་རོགས་ག་རེ་བྱེད་དགོས་ངས་བྱས་ཆོག་གསུངས་པ་རེད། ལྡན་ལགས་ཀྱིས། སྤུ་གུ་དེ་གིས་ཏན་ཏན་ཡིན་ད་ཏན་ཏན་ཡིན་ད་ཟེར་ལབ་ནས་ཨ་ནི་བརླག་སོང་བ་རེད། དེ་ནས་ལོ་མང་པོ་ཕྱིན་པ་རེད་ཡ། རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་རྗེ་རིན་པོ་ཆེའི་སློབ་མ་རེད། སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་རེད། རྗེ་རིན་པོ་ཆེ་མཇལ་ཡོད་མ་རེད། སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་རེད། ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་སློབ་མ་རེད། སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་རེད། ད་སྐུ་ཕྲེང་ལྔ་པ་རྒྱལ་བ་བློ་བཟང་རྒྱ་མཚོའི་དུས་ལ་ཨ་ནི་པཎ་ཆེན་རྒྱ་ཆེན་གཞུང་ནས་འདི་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཧ་ཅང་གི་མཁས་པ་ཆེན་པོ་བྱས། རྒྱལ་བ་རིན་པོ་ཆེ་ལས་ལྷག་ལྷག་ལྷག་རབ་བྱས་ནས་ཨ་ནི་སྐད་གྲགས་ཞེ་དྲག་བྱས་བསྡད་དེ། ཨ་ནི་འདི་ནས་གླིང་ཏོག་ལ་མ་ར་ནས། དེ་ནས་མ་དག་ཁྲོད་དེ་ལྟེ་བ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། དེ་ནས་ཕར་ཆེར་ཚུར་ཆེར་སྤྲུལ་སྐུ་གྲགས་པ་རྒྱལ་མཚན་གནས་ཆུང་ལ་ཕེབས་ས་འགྲོ་དུས་གནས་ཆུང་གིས་ཁྱེད་རང་སྔས་མ་ཁས་ལེན་དམ་བཅའ་དེ་དྲན་པ་བྱེད་ཤོག་ལན། དྲན་གི་མི་འདུག་ཅེས་པ་རེད། ལན། ཨ་ནི་གནས་ཆུང་གིས་དྲན་གི་མི་འདུག་ནས་སྡུག་ཤུགས་ཟིན་འགྲོ་ཅིག་ལ་སྔགས་རྒྱས་སྤྲད་པ་རེད། ཨ་ནི་ཕར་དེ་དེ་མི་དྲག་དང་འདུག་བསམ། ཨ་ནི་ཡ་སྔས་མ་ངས་ཁོ་ལ་རོགས་བྱེད་རྒྱུ་ཁས་ལེན་བཞག་འདུག་བསམ། ད་བྲིས་པའི་སྐུ་བཞེངས་དགོས་ཀྱི་ཡོད་ཡིན་པ་རེད་བསམ་དྲན་པ་རེད། གནས་ཆུང་གི་གྲས། ལྷ་གི་ནང་མི་གྲས་རེད། དམ་ཅན་རྡོ་རྗེ་ལེགས་པ། འོ་དེ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་ང་ཚོ་གསེར་གྱི་ཞུན་མར་ཁྱེར་ནས་འཛམ་བུ་གླིང་ནས་བཙལ་ན་ནི། རྗེ་རིན་པོ་ཆེའི་བསྟན་པ་ལས་ལྷག་ག་ཅིག་རྩ་བ་ཉིད་ནས་མི་འདུག་བསྟན་པ་འཛིན་མཁན་ཁྱོད་རང་ལས་ལྷག་པ་ཅིག་མི་འདུག་ང་ཚོས་ད་བསྟན་པ་ལ་ཕན་ཐོགས་ཡོང་གི་མི་འདུག་ཁྱོད་རང་བྲིས་པའི་སྐུ་བཞེངས་དགོས་འདུག་ཟེར་ཡང་རྒྱུད་སྡིགས་སྐུལ་གཏོང་བ་རེད། ཡང་རྒྱུད་ཟེར་མཁན་འདི་འདི་རེད། ད་དམ་ཅན་རེད། ལགས། དམ་ཅན་གནས་ཆུང་གི་ནང་ནང་སོང་གི་ལྷ་རེད། ལགས། དེ་ནས་གནས་ཆུང་ལ་ཡ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་ང་དམ་བཅའ་དེ་དྲན་གྱི་འདུག་སྟེ། ང་ལ་རྐྱེན་མི་འདུག་ཀྱང་ད། བྲིས་པའི་སྐུ་བཞེངས་པ་ལ་རྐྱེན་འདུག་པ་ཅིག་བཞག་དུས་ཡག་པོ་ཅིག་བཞག་ན་ཨ་ནི་མི་དགའ་ལྡན་ཡོད་པ་ཞིག་ནས་ཕེབས་འདུག་རེད། བྱས་ཙང་གསོད་མཁན་ཞིག་དགོས་ཀྱི་ཡོད་རེད། ཁོང་ཁྲོ་སློང་མཁན་ཅིག་དགོས་ཀྱི་ཡོད་རེད། དེ་མི་འདུག་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་ཁོང་ཁྲོ་སློང་མཁན་ག་ནས་ཡོང་། ཨ་ནི་གནས་ཆུང་ཁྱོད་རང་ངོ་ནས་ལྷ་ས་ཡར་བསྡད་ཤོག་རྐྱེན་ངན་སོང་ཟེར་བ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་ལྷ་སར་བཞུགས་ནས་མི་གང་ག་ཡར་ལྷ་སར་མཇལ་འགྲོ། མར་རྩེ་པོ་ཏ་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་འགྲོ་མཁན་ཞེ་པོ་མེད། ཡར་ལྷ་སར་མཇལ་ཁ་མ་ཐོབ་ནས་དཔེ་མི་ནས་ཡར་པའི་ལམ་ཁ་ཅིག་ལ་བང་བསྒྲིགས་ཉི་མ་ཉིན་ཟེར། དེ་བྱས་ཙང་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཕྲག་དོག་ལངས་ནས་བཀྲོངས་པ་རེད། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས། ད་དེ་ནས་ལོ་རྒྱུས་མང་པོ་ཡོད། ངས་བཤད་མི་དགོས་པ་བྱས། བཀྲོངས་ཡ་ད་དེ་རེད་ཅིག་རེད། བཀྲོངས་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་རྒྱལ་བ་ལྔ་པ་ལ་མ་ཡོད་པ་བྱས། ནད་ངན་ན་དེ་ཡོད་རེད། རྒྱལ་བ་ལྔ་པ་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྙུང་དེ་འདུག་ན་ང་འགྲོ་གི་ཡིན་གསུངས། ནི་ཁྱོད་རང་འགྲོ་རྒྱུ་ཡོད་མ་རེད། ན་ཚ་འགོག་གི་རེད་ཟེར། ད་ནས་མ་གཏོང་བ་ཞིག་དེ་བར་དུ་དེ་བཀྲོངས། བཀྲོངས་ནས་ནི། སྐུ་གདུང་བཞག་ད་དེ་མང་པོ་ཡོད་རེད་ལས་རོགས། ད་གང་ལྟར་ཡིན་པའི་ཇོ་མོ་སྐུ་གདུང་ཞུགས་འབུལ་གཏོང་། སྐུ་གདུང་ཞུགས་འབུལ་གཏོང་དུས་དུ་བ་དེ་ཁ་ཐུག་ཡར་བྱས་འཇའ་ཚོན་དང་མཉམ་ཡོད་ལ་ཡར་འགྲོ་དེ་ག་དེ་ཡོད་པ་ཆེ་ཚོད་ལ་ཕེབས་འགྲོ་ཆེ་དེ་ནས་གང་ལྟར་ཡིན་པའི་བྲིས་པའི་སྐུ་དེ་བཞེངས་ནས་འོ་ཡར་ལུས་ཕེབས་འགྲོ་དུས་ཁོ་རང་གསོལ་དཔོན་དེ་མགྱོགས་འགྲོ་ནས་མི་ཡི་ཁྱོད་ལ་བསམ་ན་དེ་ག་དེ་བྱས། ཁྱོད་ད་ནོར་འདྲ་ཆགས་འདུག་ཁ་པོ་ཟེར་ནས་ཁོ་རང་གི་དུ་བ་དེ་ལ་གཟན་ལྕག་ཅིག་བརྒྱབ་ནས། ཨ་ནི་དུ་བ་དེ་མར་འགུག་ཡོང་སྟེ་ས་དེའི་སྒང་ལ་ཁྱེར་ནས་དང་པ་ལ་ཕར་ཁྱེར་སོང་། ཨ་ནི་གསང་ཕུ་ལ་ཕེབས་སོང་། སེ་འབྲས་པ་དང་ཕྱག་དང་། དེ་ནས་བྲིས་པའི་སྐུ་དེ་བཞེངས། ད་བྲིས་པ་དེ་བཞེངས་པ་ཡིན་ཙང་དེ་མེད་པ་བཟོ་མི་དྲག་གཏོང་དགོས་ཟེར་ནས་བྱས། རྒྱལ་བ་ལྔ་པ་ཁོ་རང་བླ་མ་གཅིག་དང་དགའ་གདོང་སྔགས་རམས་པ། ད་ནང་བཞིན་ཀརྨ་པ་རྡོ་རྗེ་གྲགས་རིན་པོ་ཆེ་རིག་འཛིན་རིན་པོ་ཆེ་དང་། དེ་འདྲ་ཞིག་གི་བླ་ཁག་བདུན་གྱི་པའི་ དྲག་སྦྱོར་བྱས་སྦྱིན་སྲེག་དྲག་སྲེག་ཕྱི་ལ་བླུགས་ནས་མང་པོ་བྱས་པ་སུ་གཅིག་གིས་ལབ་མ་ཉན་པ། ཐ་མ་ལས་དེ་ཡར་བསྟན་དགོས་བྱུང་བ་དང་སྲུང་མ་བསྟན་པ། ད་རྒྱལ་དབང་ལྔ་པའི་མི་ཆོས་སྐྱོང་དེ་སྲུང་མ་ལ་ཡར་གསོལ། སྡེ་པ་གཞུང་གིས་རྟེན་ཁང་བརྒྱབ། ལྷ་ས་ལ་ཆོས་སྐྱོང་གི་རྟེན་ཁང་དེ་རྒྱ་ཆེ་ཐག་ཆོད་ཡོད་རེད། དེ་འོག་ལ་རྒྱ་ནག་གོང་མའི་གོ་གནས་གནང་བཞག་པ་སྒོ་ཐོད་ལ་ཡི་གེ་ཆེན་པོ་གཅིག་པཎ་ཟེར་ཡོང་གཅིག་ཡོད་རེད། ད་ག་ནང་བཞིན་ཆོས་སྐྱོང་ཁོ་རང་ལ་དཔེ་རྒྱན་ཆ་འདྲ་བོ་དེ་གྲངས་ཆེན་ཟེར་མཁན་ཅིག་གི་སྟོད་ལེབ་འོག་ལ་བོན་ཡག་ཅིག་གི་མདའ་ཡོད་མཁན་ཅིག་རྒྱ་ནག་གོང་མས་གནང་བཞག་པ་ཅིག་དེ་འདྲའི་གི་གོ་གནས་ཆེ་ཡག་མང་པོ་བྱུང་། དེ་ནས་བཟུང་བ་ཞིག་གི་སྲུང་མ་བསྟེན་མཁན་ཚོ་གི་དབང་ཞུ། དབང་ཞུ་ཡག་དེ་ས་སྐྱ་མ་རེད། བླ་མ་རིན་ཆེན་དབང་རྒྱལ་ཟེར་མཁན་ཅིག་གི་ཕྱག་དཔེ་ཅིག་ཐོག་ལ་དབང་གནང་གི་ཡོད་རེད། སྤ་རོ་ཅིག་ལ་རིན་ཆེན་དབང་རྒྱལ་གྱི་ཕྱག་དཔེ་ཐོག་ལ་དབང་དེ་རྒྱུན་བྱས། དཔེ་ཆ་ཁོ་རང་ཡང་མེད་ནི་རེད་སོང་། གང་པད་མ་ཤོ་ར་སྟག་ཕུ་རྡོ་རྗེ་འཆང་ལ་ཞུས་ནས་བླ་མ་རྡོ་རྗེ་འཆང་ཁྱེད་གདོང་ཁ་རེད། སྟག་ཕུ་རྡོ་རྗེ་འཆང་ཞོགས་ཀས་སྔ་པོ་ཐོ་རངས་འོད་གསལ་གྱི་དུས་ལ་དགའ་ལྡན་ཡུལ་དགའ་ཆོས་འཛིན་ལ་རྗེ་རིན་པོ་ཆེ་སྐུ་མདུན་ཕེབས་ནས་རྗེ་རིན་པོ་ཆེ་ལ་ཞུས་ཡོད་རེད། རྗེ་རིན་པོ་ཆེ་གིས་རྒྱལ་ཆེན་གསོལ་འདེབས་མི་འདྲ་བ་གཉིས་གནང་ཡོད། ད་སྟག་ཕུ་རྡོ་རྗེ་འཆང་གིས་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་ལ་གནང་ཡོད་རེད། བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གིས་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་ལ་གནང་བ་རེད། ཁྲི་ཆེན་རིན་པོ་ཆེ་སྐུ་མདུན་ལ་ངས་ཚར་གཉིས་གསུམ་ཞུས། ད་བླ་མ་བྱས་ན་ལོ་64་འགྲོ་ཡོད་རེད། སྟག་ཕུ་རྡོ་རྗེ་འཆང་ནི་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་ཞལ་ནི་ཡང་ནས་ཡང་དུ་གཟིགས། ལྷ་ག་འདྲ་ཅིག་གིས་པའི་སྐུ་འདྲ་ཡན་ཆད་ནས་གསུང་བྱོན། དེ་བོད་ལ་ཡོངས་སུ་གྲགས་བསྡད་པའི་བླ་མ་ཅིག་རེད། དེ་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་ནི་ད་བོད་ཀྱི་བསྟན་པའི་སྲོག་ཤིང་། བོད་རུ་བཞི་ཟེར་རྒྱུ་ཡོད་མ་རེད། ཁམས་བོད་གཉིས་ཀྱི་ཐོག་ལ་སངས་རྒྱས་ཀྱི་བསྟན་པ་ཕྱོགས་བཅུར་སྤེལ། ཁོ་རང་སྤྱི་སྤྱོད་ཅིག་གི་བདེ་མཆོག་རེད། འཁོར་ལོ་བདེ་མཆོག་གི་པའི་སྤྲུལ་པ། ཁོ་གོང་མའི་སྤྱི་སྤྱོད་ཅིག་ནི་སྐྱེ་བ་མང་པོ་གི་པའི་བླ་མ་བྱེད་མཁན། ད་རྒྱལ་པོ་བཤད་དགོས་ན་རྒྱུ་ལ། ཡེ་ཤེས་དཔལ་སྣང་གི་འགྲེལ་བ་ནང་ལ་བསྟན་བཅོས་རྒྱས་པ་ཡོད། དཔེ་ཆ་ད་རྒྱ་གར་ལ་ཡེ་ཤེས་ཁོ་རང་ཅི་ལས་ཡོད། དེ་ཕྱི་རྒྱལ། འོ་དེ་ཚོ་ཡ་ཅིག་ཀློག་ཡིན་ན། འགོར་བ་བྱས་ན་ཞེ་དྲག་རྒྱས་པོ་ཡོད། His son says also then. དེ་འདྲ་ཅིག་རེད། ད་དགེ་བཤེས་ལགས་ལས་དགོས་ཡོད་ན་རྒྱུ་མ། རྒྱ་གར་ཕར་ལན་བསྐུར་དང་པར་བསྐུར་ཚར་རེད། པར་དེ་གྲུ་མོ་སྟོང་པ་དགུ་པ་ལ་ཡོད་རེད།